ཞོགས་པ་བདེ་ལེགས། ཨ་ནི་དང་པོ་དེ་ལ་ཁྲི་སྲོང་ལྡེའུ་བཙན་གྱི་དུམ་མཚམས་འདི་ཀློག་སྟངས་དེ་ཡིན་ད། ཁྲི་སྲོང་ལྡེའུ་བཙན། ཁྲི་ལྡེ་གཙུག་བརྟན་གྱི་སྲས་ཁྲི་སྲོང་ལྡེའུ་བཙན་ནི་ཆུ་རྟ་ཕྱི་ལོ་742ལོར་འཁྲུངས་ཤིང་། དགུང་ལོ་14ཡི་ཐོག་རྒྱལ་ཁྲིར་ཕེབས། ཡབ་མེས་རྣམས་ཀྱིས་ཇི་ལྟར་མཛད་པ་བཞིན་ནང་ཆོས་གོང་འཕེལ་གཏོང་ཐབས་ཤུགས་ཆེ་མཛད་ཀྱང་། བོན་ལ་དགའ་ཤས་ཆེ་བའི་བློན་པོ་མ་ཞང་ཁྲོན་པ་སྐྱེས་དང་སྟག་ར་ཀླུ་གོང་སོགས་དབང་ཤུགས་ཆེ་དྲགས་པས་རེ་ཞིག་རྒྱལ་པོའི་ཐུགས་དགོངས་ཇི་བཞིན་འགྲུབ་དཀའ་བ་བྱུང་། དེའི་སྐབས་སུ་ནང་ཆོས་ལ་དགའ་བའི་བློན་པོ་དག་གིས་ཐབས་ཇུས་བཏོན་ནས། བློན་པོ་མ་ཞང་ཁྲོན་པ་སྐྱེས་སྟོད་ལུང་དང་སྟག་ར་ཀླུ་གོང་འཕན་པོ་རྒྱལ་པོའི་སྐུ་གླུད་དུ་བརྫངས་ནས་གསོན་པོར་དུར་དུ་བཅུག། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་བློན་པོ་སྦ་གསལ་སྣང་རྒྱ་གར་དུ་བརྫངས་ཏེ། རྒྱ་གར་གྱི་མཁས་པ་ཆེན་པོ་ཞི་བ་འཚོ་དང་རིག་སྔགས་ཀྱི་བདག་པོ་སློབ་དཔོན་པདྨ་འབྱུང་གནས་བོད་དུ་གདན་དྲངས། རྒྱལ་པོ་འདིའི་རིང་བོད་རྒྱ་ས་མཚམས་སུ་དམག་འཁྲུག་མང་པོ་བྱུང་བས། བོད་ཀྱི་དམག་དཔུང་འབུམ་ཕྲག་གཉིས་བཏང་ནས་རྒྱ་དམག་ཕམ་པར་བྱས། ཤོག་བུ་རྗེས་མ་གི་ལྟ་ཀློག་དེ། རྒྱ་ཡི་གོང་མ་དང་ར། བློན་པོ་རྣམས་རང་གི་རྒྱལ་སར་སྡོད་མ་ཐུབ་པར་རྒྱ་ཡི་ལྷོ་ཕྱོགས་སུ་བྲོས། བོད་དམག་རྣམས་ཀྱིས་རྒྱ་ས་ཁྲེན་ཨང་ལ་འབྱོར་ནས་ཀེམ་ཤིང་ཀོང་ཇོའི་མིང་པོ་ཆིང་ཧུང་ཞེས་པ་དེ་རྒྱ་ནག་གོང་མར་བསྐོས། བཀྲ་ཤིས་ཞེས་པའི་གོ་མིང་བཏགས་ནས་རྒྱ་ནག་གི་ལུགས་སྲོལ་ལྟར་བཀྲ་ཤིས་ཀྱི་ཁྲི་ལོ་ཁྱབ་བསྒྲགས་བྱས། རྒྱ་ནག་གིས་ལོ་ལྟར་བོད་ལ་དཔྱ་ཁྲལ་འབུལ་རྒྱུའི་ཆིངས་ཡིག་བཞག། ཁྲི་སྲོང་ལྡེའུ་བཙན་གྱིས་ཆབ་སྲིད་ཕྱོགས་བཞིར་བསྐྱེད་ཅིང་། ཕྱོགས་མཐའི་རྒྱལ་ཁབ་རྣམས་ལ་འབྲེལ་བ་བཙུགས། རྒྱ་གར་དང་བལ་ཡུལ་སོགས་ནས་སངས་རྒྱས་ཀྱི་གསུང་རབ་མང་པོ་བོད་དུ་བསྒྱུར་ཅིང་དགེ་འདུན་གྱི་སྡེ་ཐོག་མར་བཙུགས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སྐབས་མངའ་ཐང་རྒྱ་སྐྱེད་ཆེན་པོ་གནང་ཡོད་ཅིང་། བོད་དམག་གིས་བོད་ཤར་ཕྱོགས་ནས་ཙོང་ཁ་དང་ཀ་ཆུ། ཟུང་ཆུ་སོགས་ལ་དམག་དྲངས་ཏེ་རྒྱལ་ཁམས་རྒྱ་སྐྱེད་དང་། རྒྱ་ནག་ལ་དམག་བརྒྱབ་སྟེ་རྒྱལ་ས་ཁྲེན་ཨང་བླངས། སྐབས་དེར་དམག་དཔོན་ཆེན་པོ་གུར་དམག་ར། དམག་དཔོན་ཆེན་པོ་གུར་དམག་དཔུང་དང་བཅས་པ་མངགས་ནས་ས་མཚམས་སྲུང་དུ་བཅུག་ཅིང་། རྒྱལ་པོས་བཀའ་མ་གནང་བར་ཕྱིར་མི་ལོག་པའི་བཀའ་ཕེབས་པར་བརྟེན། ཁོ་ཚོའི་མི་རྒྱུད་ལ་བཀའ་མ་ལོག་ཅེས་འབོད་པ་དང་། དེང་གི་དུས་སུའང་རྒྱུན་འཇགས་སུ་སྣང་། གཞན་ཡང་རྒྱ་གར་དུ་དམག་དཔུང་བཏང་ནས་མཁར་ཆེ་ཆུང་མང་པོ་བླངས་ཤིང་། མ་ག་དྷའི་རྒྱལ་པོའི་ལོ་ལྟར་དཔྱ་ཁྲལ་དང་སྐྱེས་འབུལ་རྒྱུའི་ཁས་བླངས། ཆུ་བོ་གངྒཱའི་འགྲམ་དུ་རྒྱ་བོད་ཀྱི་ས་མཚམས་ཕྱེ་ནས་རྡོ་རིང་བཙུགས། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སྐུ་གཤེགས་རྗེས་སྲས་མུ་ནེ་བཙན་པོས་རྒྱལ་སྲིད་བསྐྱངས་ཏེ་འབངས་ཀྱི་དབུལ་ཕྱུག་ལན་གསུམ་མཉམ། ལོ་གཅིག་གི་རྗེས་སུ་མུ་ནེ་བཙན་པོ་སྐུ་གཤེགས་པར་བརྟེན་གཅུང་པོ་ཁྲི་ལྡེ་སྲོང་བཙན་ནམ་སད་ན་ལེགས་མཇིང་ཡོན་གྱིས་སྲིད་བཟུང་། ཨོ་ཡ། ད་ཁྲི་སྲོང་ལྡེའུ་བཙན་ག་ཅིག་ནང་ལོགས་ལ་འགྲེལ་བཤད་མདོར་བསྡུས་རྒྱག་པ་ན་ག་ལབ་ན། ཨ་ནི་འཁྲུངས་ལོ་ག་དུས་རེད་ལབ་ན་ཆུ་རྟ་ཕྱི་ལོ་742ལོ་ལ་སྐུ་འཁྲུངས་པ་རེད་ཟེར་བ། ཨ་ནི་དགུང་ལོ་ར་བ་14གི་ཐོག་ལ་ཡ་ག་ཅིག་ལབ་ན་ཨ་ནི་རྒྱལ་པོ་ཆགས་པ་རེད། རྒྱལ་ཁྲིར་ཕེབས་ལབ་ན་ད་ཁྲི་ལ་ཡ་འཁོད་པ་རེད་ཟེར་བ། ཨ་ནི་ད་ཁོ་རང་གི་ཡབ་དང་མེས་ལབ་ར་བ། མེས་ལབ་ན་ཨ་ནི་ག་ལབ་རེད། སྤོ་བོ་སྤོ་བོ་ཁྲི་དོ། ཡབ་དང་མེས་ཀྱིས་ད་འདི་སྔོན་ལ་ཡ་ནང་ཆོས་གོང་འཕེལ་བཏང་བ་ནང་བཞིན་གྱི་ཨ་ནི་ཁོ་རང་གིས་ད་བཏང་ཡ་གི་ཐབས་ཤེས་ཤུགས་ཆེན་པོ་བྱས་རེད་དེ། ཡིན་ནའི་ཁོ་རང་གི་བསམ་ཚུལ་ཐུགས་དགོངས་ཇི་བཞིན་གྱི་ར་བསམ་པ་ནང་བཞིན་གྱི་འགྲུབ་ཡོད་རེད་པས་ལབ་ན་འགྲུབ་ཡོད་མ་རེད་ར། དཀའ་ལས་ཁག་པོ་དཔེ་བྱུང་། དཀའ་ལས་ག་ཅི་ནས་ཁག་པོ་བྱུང་ལབ་ན། དུས་ཚོད་འདི་གི་སྐབས་སུ་ཨ་ནི་བོན་ལ་ཡ་དགའ་བོ་དཔེ་ཡོད་མཁན་གྱི་ཨ་ནི་མི་གཉིས་འདུག་བ། བློན་པོ་གི་མིང་ལ་མ་ཞང་ཁྲོན་པ་སྐྱེས་དང་ཨ་ནི་སྟག་ར་ཀླུ་གོང་ལབ་ཞིག་དང་དེ་ཚོ་དཔེ་ཁོ་རང་དབང་ཤུགས་ཆེ་དྲགས་པའི་རྐྱེན་གྱིས་ཨ་ནི་རྒྱལ་པོ་གིས་ད་ནང་ཆོས་དར་སྤེལ་བཏང་ཡ་དེ་ག་ཅིག་ཨ་ནི་འདོད་པ་བཅོལ་བ་དགོངས་པ་བསམ་པ་ནང་བཞིན་གྱི་འགྲུབ་ཐུབ་ཡོད་མ་རེད་ཟེར་བ། ཨ་ནི་ད་དུང་ད་སྟབས་ཡག་ག་ཅིག་ལ་ག་ལབ་ན་དུས་ཚོད་འདི་གི་སྐབས་སུ་ར་ནང་ཆོས་ལ་དགའ་བོ་ཡོད་མཁན་གྱི་བློན་པོ་ཁ་ཤས་བྱོས་སོ་ར་དེ་ཚོ་གིས་ཐབས་ཤེས་བཏང་ནས་ཨ་ནི་ག་ཅི་རེད་ལབ་ན། ཨ་ནི་རྒྱལ་པོ་ད་ལྟ་དེ་བོན་ལ་དགའ་བོ་ཡོད་མཁན་གྱི་བློན་པོ་གཉིས་ཡོད་བ། ག་རེ་བློན་པོ་མ་ཞང་ཁྲོན་པ་སྐྱེས་དང་སྟག་ར་ཀླུ་གོང་། མ་ཞང་ཁྲོན་པ་སྐྱེས་དེ་ག་ལབ་ན་སྟོད་ཀྱི་ལུང་པ་ཅིག་ལ་བཏང་རེད་ར། ཨ་ནི་སྟག་ར་ཀླུ་གོང་དེ་ག་རེ་ལབ་ན་འཕན་པོ་གི་ལུང་པ་ཅིག་ལ་བཏང་ནས་གང་ལྟར་ཁོ་གཉིས་གཉིས་ཆ་ད་རྒྱལ་པོ་གི་ཚབ་བྱས་ནས་ད་ལུང་པ་དེ་ཕ་གི་ལྟ་རྟོག་བྱེད་ག་རྒྱུགས་རོགས་ལབ་ཡ་ཅིག་ཡོད་རེད་བ། དེ་འདྲ་བྱས་ནས་བཏང་བྱས་ད་གང་ལྟར་ཕ་གི་ལུང་པ་དེ་ལ་འབྱོར་བ་དང་ཁོ་གཉིས་གཉིས་ཆ་ག་རེ་གསོན་པོར་དུར་དུ་བཅུག་ར། གསོན་པོར་དུར་དུ་བཅུག་ལབ་ན་ད་རྦད་ཁོ་ར་གསོན་པོ་ཁོ་ར་ལ་རྦད་སྦས་བཞག་ཡ་ཅིག་ཡོད་ར། འོ་དེ་འདྲ་རུ་བྱས་པ་རེད། ཧོ་ཡ། ད་འདི་གི་རྗེས་ལ་ག་རེ་བཤད་ལབ་ན། ཨ་ནི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ར། ད་དེ་ལ་ཨེ་ཅིག་ཐོས་པ་ལས་དོ་དེ་ཡོད་མ་རེད་བ། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་ཨ་ནི་བློན་པོ་ར་བ། སྦ་གསལ་སྣང་ལབ་ཞིག་དང་ས་བ་ད་སྦ་གའོ་ས་ང་སང་སྦ་གསལ་སྣང་ར། སྦ་ སྦ་གསལ་སྣང་ལབ་ཡ་དེ་རྒྱ་གར་ལ་བཏང་ནས་རྒྱ་གར་ནང་ལོགས་ནས་ད་རྦད་ཁོ་ར་མཁས་པ་ཆེན་པོ་སི་ཀོ་ལར་ཆེན་པོ་དེ་འདྲ་འདུག་འོ་དེ་འདྲ་རུ་མཚན་ལ་ཡ་ཞི་བ་འཚོ་དང་ཨ་ནི་རིག་སྔགས་ཀྱི་བདག་པོ་ལ་སློབ་དཔོན་པད་མ་འབྱུང་གནས་ཁོང་ཚོ་གཉིས་ཨ་ནི་བློན་པོ་འདི་གི་བརྒྱུད་བྱས་ཨ་ནི་བོད་ལ་ཡ་གདན་འདྲེན་ཞུ་ཐུབ་ཡོད་རེད་ཟེར་ར། འདི་མ་ཟད་བོད་དང་རྒྱ་ནག་གཉིས་ཀྱི་ས་མཚམས་ལ་ར་ཡ་དམག་མང་པོ་བྱུང་བ་རེད། དམག་མང་པོ་བྱུང་བ་དེ་ཚོ་ཚང་མ་ལ་ར་ཁོ་རང་གིས་དམག་མི་བཏང་བྱས་ར་ཨ་ནི་ད་རྒྱ་ནག་མཉམ་དུ་འཛིང་བྱས་ར་ཨ་ནི་མཐའ་མ་དེ་ལ་རྒྱ་ནག་ཕམ་ཐུབ་པ་བཟོས་ར་ད་རྒྱ་ནག་ཤོར་ཐུབ་པ་བཟོས་ཡོད་རེད་ཟེར་ར། ཨ་ནི་ཁོ་རང་རྒྱལ་ཁ་ལོན་ཐུབ་པ་ཅིག་ཆགས་ཡོད་རེད། འདི་མ་ཟད་ཁྲི་སྲོང་ལྡེའུ་བཙན་གྱིས་ཨ་ནི་བོད་དེ་ཡ་ང་ཚོ་གི་ད་དབང་བསྒྱུར་བྱེད་པའི་སྐབས་སུ་ལ་ཡོད་ར་ད་གང་ལྟར་འོ་འདི་བྱེད་པའི་སྐབས་སུ་ཨ་ནི་ཁོང་གིས་ཕྱོགས་མཐའ་ཡི་རྒྱལ་ཁབ་རྣམས་དང་འབྲེལ་བ་བཙུགས་པ་རེད་ཟེར་ར། ད་འདི་ནང་ལོགས་ལ་ཊའི་པིང་མི་སི་ཊེག་བྱེད་ནས་དེ་ཡི་གེ་འཐོལ་པ་སླེབས་ཡོད་དེ་འདྲ་མང་པོ་ཞིག་འདུག་དེ་ཚོ་ཡང་ཁྱོད་རང་ཚོ་ཇི་མ་ཇི་བཞིན་ཞུ་ཡས་མེད་པ་བྱེད་རོགས། ཞུ་དགོས་ཡས་དེ་ཚོ་ཞུས་རོགས། ནོར་སྐྱོན་ཚང་མ་ཇི་མ་ཇི་བཞིན་མ་ཞུས། འོ་དེ་འདྲ་བྱས་ནས་ཁོང་གིས་ཨ་ནི་ད་ཕྱོགས་མཐའ་ཡི་ལབ་ན་ཁྱིམ་མཚེས་རྒྱལ་ཁབ་དེ་འདྲ་མཉམ་དུ་འབྲེལ་བ་བཙུགས་པ་རེད་ཟེར་ར། འབྲེལ་བ་བཞག་པ་རེད། ཨ་ནི་འབྲེལ་བ་བཞག་མ་ཟད་རྒྱ་ནག་རྒྱ་གར་དང་བལ་ཡུལ་དེ་འདྲའི་ནང་ལོགས་ནས་ར་ཨ་ནི་སངས་རྒྱས་ཀྱི་གསུང་རབ་ར་ད་སངས་རྒྱས་ཀྱི་གསུང་རབ་ལབ་ན་དཔེ་ཆ་ལབ་ར་དེ་འདྲའི་མང་པོ་ཅིག་བོད་ནང་ལོགས་ལ་བསྒྱུར་བྱས། བོད་ཀྱི་ནང་ལོགས་ལ་དགེ་འདུན་གྱི་སྡེ་ཐོག་མ་སྡེ་ལབ་ན་སྡེ་ཚན་ལབ་ར་ད་དགེ་འདུན་པ་ལབ་ཤོད་ར་དེ་འདྲའི་ཐེངས་མ་དང་པོ་དེ་ཨ་ནི་ཁྲི་སྲོང་ལྡེའུ་བཙན་གྱིས་བཙུགས་པ་རེད་ཟེར་ར། འདི་ང་ཚོ་གི་དོན་ཚན་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ངེད་ཀྱིས་འདི་དམར་པོ་ནང་ལ་ཐིག་དེ་བྲིས་ཤག་ར། དགེ་འདུན་གྱི་སྡེ་ཐོག་མ་ག་དུས་བཙུགས་པ་རེད་ལབ་ན། ཨ་ནི་ཡང་ན་སུ་ཡིས་བཙུགས་པ་རེད་ལབ་ན་ཨ་ནི་ཁྲི་སྲོང་ལྡེའུ་བཙན་གྱིས་བཙུགས་པ་རེད་ཟེར་བ། འདི་དང་མཉམ་དུ་མངའ་ཐང་རྒྱ་སྐྱེད་གནང་ཡོད་རེད་ཟེར། མངའ་ཐང་ལབ་ན་ད་དངོས་ནས་རྒྱལ་པོ་མང་པོ་ཅིག་གིས་ག་ལེ་ག་ལེ་ག་ལེ་ཕྱིན་ས་ཆ་རྒྱ་ཆེ་རུ་ཆེ་རུ་མང་པོ་བཏང་ར་དབང་བསྡུས་ནས་ཨ་ནི་ཁྲི་སྲོང་ལྡེའུ་བཙན་ཁོ་རང་གིས་དུས་ཚོད་ལ་ཡ་མངའ་ཐང་ས་ཆ་མང་པོ་ཞེ་པོ་ཅིག་རྒྱ་སྐྱེད་བཏང་ཡོད་རེད་ཟེར་བ། ཨ་ནི་ས་ཆ་ག་འདྲས་འདྲ་བོ་ལབ་ན། བོད་ཀྱི་ཤར་ཕྱོགས་ནས་ར་ཙོང་ཁ་དང་ཀ་ཆུ་ར་ཟུང་ཆུ་དེ་ཚོ་ལ་ཡ་དམག་བརྒྱབ་ནས་དེ་ཚོ་ཚང་མ་དབང་དུ་བསྡུ་ཡས་དེ་ཚོ་བྱས་རེད། ཨ་ནི་རྒྱ་ནག་དང་དམག་བརྒྱབ་ནས་རྒྱ་ནག་གི་རྒྱལ་ས་ར་ཁྲེན་ཨང་ལབ་ཡ་དེ་ཡ་དབང་དུ་བསྡུ་ཐུབ་ཡོད་རེད་ར། ཨ་ནི་དུས་ཚོད་འདི་གི་སྐབས་སུ་ཨ་ནི་དམག་དཔོན་ཆེན་པོ་ར། དམག་དཔོན་ཆེན་པོ་དགུར་དམག་དཔུང་བཟུང་ནས་དམག་དཔོན་རྦད་ཁོ་སྟོབས་ཆེན་པོ་ཆེན་པོ་དེ་འདྲ་དགུ་དེ་འདྲ་ཨ་ནི་དམག་དཔུང་བསླངས་ནས་ར་དམག་མི་ལ་བཞག་བྱས་ཨ་ནི་ཁོ་ཚོ་ཚང་མ་ག་ཞིག་ལབ་ན་ས་མཚམས་དེ་འདྲ་ལ་ཡ་ཨ་ནི་སྲུང་སྐྱོབ་བྱེད་ག་བཏང་། སྲུང་སྐྱོབ་བྱེད་ག་བཏང་། ཨ་ནི་ཁོང་གིས་ག་རེ་བཀའ་བཏང་རེད་ལབ་ན་ངེད་ཀྱི་བཀའ་མ་རག་བར་དུ་ཁྱོད་རང་ཚོ་ཚུར་ལོག་མ་ཡོང་ཨ་ལབ་འདུག་ཞེས་ནས་ཡ་རྒྱལ་པོ་གིས་གསུངས་བཞག་ཡོང་དུས་ཨ་ནི་ཁོ་ཚོས་ཀྱིས་ད་མི་དགུ་ཅིག་ཕར་མངགས་བཏང་ར་ས་མཚམས་སྲུང་སྐྱོབ་བྱེད་ག་འོ་དེ་ཚོ་ཚང་མ་གི་སྡེ་ཚན་བྱོས་ར། མི་རྒྱུད་དེ་ལ་ཡ་ཁོ་ཚོས་ཀྱིས་ག་ལབ་ལབ་ན། བཀའ་མ་ལོག་ལ་ཧའོ་ས་མི་རྒྱུད་ལ་བཀའ་མ་ལོག་ཅེས་འབོད་པ་ར། འདི་ད་ལྟའི་དུས་ཚོད་ལ་ལབ་པ་ཡིན་ནའི་ད་ལྟའི་ཡིན་ནའི་གོ་ཡ་ཡོད་རེད་ལབ་ལོ་རྒྱུས་ནང་ལོགས་ལ་ར། ལོ་རྒྱུས་ནང་ལ་ད་ཡོད་དེ་ཡོད། ད་ལྟའི་དུས་ཚོད་ལ་བཀའ་མ་ལོག་ལབ་ནས་མི་རྒྱུད་དེ་སུ་རེད་ལབ་ན་ཡང་སྲོང་བཙན་སྒམ་པོ་དུས་ཚོད་ལ་ཡོད་རེད། སྲོང་བཙན་སྒམ་པོ་མ་རེད། ཁྲི་སྲོང་ལྡེའུ་བཙན་གྱི་དུས་ཚོད་རེད་ལབ་ནས་བཤད་ཐུབ་ཀྱི་ཡོད་རེད་ཟེར་བ། འདི་མ་ཟད་ག་ཞིག་ལབ་ན་ཨ་ནི་ག་རེ་ཟ་རྒྱ་གར་ལ་ཡ་ག་ཞིག་ལབ་ན་དམག་དཔུང་བཏང་ནས་ཧ་སོ་བ། རྒྱ་གར་ལ་ཡ་དམག་མི་དེ་འདྲ་བཏང་ནས་ཨ་ནི་རྒྱ་གར་གྱི་ས་ཆ་དེ་འདྲ་ལ་ཡ་མཁར་ར། མཁར་ལབ་ན་ད་ང་ཚོ་གི་དགོན་པ་འགྲོ་ལ་ཡི་ར་ལྷ་ཁང་དེ་འདྲ་མང་པོ་ཅིག་ཆེ་ཆུང་མང་པོ་ཅིག་བླངས་ཐུབ་ཡོད་རེད་ཟེར་བ། ཨ་ནི་འདི་མ་ཟད་མ་ག་དྷའི་རྒྱལ་པོ་མ་ག་དྷ་རྒྱ་གར་གྱི་ས་ཆ་ཡོད་མ་ག་དྷ་ལབ་ཡོད་རེད་བ། འདི་གི་རྒྱལ་པོ་ལ་ཡ་ཨ་ནི་ལོ་རྟག་པ་རེ་ཞིག་ཁོ་ཚོ་གི་ད་དཔྱ་ཁྲལ་སྤྲད་དགོས་རེད་ལབ་ཡོད་ར། དཔྱ་ཁྲལ་ལབ་ན་ཊེག་སི་ར། ཊེག་སི་སྤྲད་དགོས་རེད་ལབ་ནས་ཨ་ནི། ཁོ་ཚོ་གིས་རྒྱ་གར་གྱི་ཚུར་བོད་ལ་སྤྲད་ཀྱི་ཡོད་པ་དང་། འདི་མ་ཟད་ག་ཅི་ལབ་ན། ག་རེ་ཟེར་ལ་ཆུ་བོ་གངྒཱ་གི་འགྲམ་ལ་ང་ཚོ་གངྒཱ་ལབ་ཡ་ར། འོ་འདི་གི་འགྲམ་ལ་ཨ་ནི་བོད་དང་རྒྱ་གར་གཉིས་ཀྱི་ས་མཚམས་རེད་ལབ་ནས་ཨ་ནི་ད་འདི་ངོས་འཛིན་བྱེད་ཡས་ཀྱི་ཆེད་དུ་རྡོ་རིང་བཙུགས་བྱས་ཡོད་རེད་ཟེར་བ། ད་མཐའ་མའི་དེ་ལ་ཡ་ག་ཅི་ལབ་ན་མཐའ་མ་དེ་ལ་ཁྲི་སྲོང་ལྡེའུ་བཙན་སྐུ་གཤེགས་པ་རེད་བ། སྐུ་གཤེགས་ཀྱི་ཨ་ནི་ལོ་དེ་ལོ་དང་ཟླ་བ་དེ་འདྲ་དམིགས་བསལ་ཁྱད་བྲིས་མི་འདུག་ར། ད་ག་རང་རེད་ཤག་ཨ་ནི་འོ་དེ་འདྲས་འདུག་ག་ལ་ཁྲི་སྲོང་ལྡེའུ་བཙན་སྐུ་གཤེགས་ཚར་བའི་རྗེས་ལ་ཁོ་རང་གི་སྲས་མུ་ནེ་བཙན་པོ་གིས་རྒྱལ་སྲིད་བསྐྱངས་པ་རེད་ཟེར་བ། ཡིན་ན་ཡང་མུ་ནེ་བཙན་པོ་གིས་དུས་ཚོད་རྒྱུན་རིང་པོ་ཅིག་རིང་ག་ལ་བསྐྱངས་ཐུབ་འདུག་བས་ལབ་ན་ཐུབ་མི་འདུག་བ། དེ་འདྲས་འདུག་ག་ལ་ལོ་གཅིག་གི་རྗེས་ལ་མུ་ནེ་བཙན་པོ་ཁོ་རང་ཡང་སྐུ་གཤེགས་པ་བྱས་ནས་བལྟས་ནས་མཐའ་མ་དེ་ལ་གཅུང་པོ་རེད་བ། ཁྲི་ལྡེ་སྲོང་བཙན་གྱིས། ཁྲི་ལྡེ་སྲོང་བཙན་ལབ་ཀྱི་རེད། ཡང་མིན་ན་ཁྲི་ལྡེ་སྲོང་བཙན་ནམ་སད་ན་ལེགས་མཇིང་ཡོན་ལབ་ཤག་ཏོ། འོ་འདི་གིས་ཨ་ནི་ག་ཅི་ལབ་ན་ཁྲི་སྲོང་ལྡེའུ་བཙན་གྱི་སྲས་གོང་དུ་བསྐྱངས་པ་དེ་ཨ་ནི་མུ་མཐུད་ནས་བསྐྱངས་པ་རེད། འདི་པར་རིས་འདི་ཁྱོད་རང་ཚོ་གི་སློབ་དེབ་ནང་ལོགས་ལ་གཟིགས་ཡོད་རེད་བ། འདི་ག་རེ་ལབ་ན་འོག་ལ་མཆན་བྲིས་འདུག་བ། མཁན་སློབ་ཆོས་གསུམ་རེད་བ། མཁན་ཆེན་ཞི་བ་འཚོ། སློབ་དཔོན་པད་མ་འབྱུང་གནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད་བ། ཁོང་ཚོ་གསུམ་གྱིས་ཨ་ནི་མཉམ་རུབ་ཀྱི་ཐོག་ནས་བཞེངས་པའི་ཨ་ནི་ག་ལབ་ཤག་དཔལ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་རེད་བ། འོ་འདི་ཨ་ནི་བཞེངས་པ་རེད། ཁོ་རང་ཚོ་གི་བཞེངས་རྒྱུ་གི་ད་འདི་ཡོད་རེད་བ། དུས་ཚོད་འདི་སྐབས་སུ་ཨ་ནི་ཕོ་བྲང་ག་འདྲ་ཡོད་མེད་འདི་གི་ཨ་ནི་འདི་རུ་རེད། བརྙན་པར་འགྲོ།